བོད་ཕྱི་ནང་གཉིས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ང་ཚོའི་སྒྲ་འཇུག་ཁང་འདིའི་ནང་ལ་ཡ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་བཅའ་བཞུགས་ན་ཆུང་གཞས་མ་བསྟན་འཛིན་ཀུན་གསལ་ལགས་ཕེབས་ཡོད། བཀྲ་ཤིས་བདེ་ལེགས་ཀུན་གསལ་ལགས། ཀུན་གསལ་ལགས་ནི་ནམ་རྒྱུན་བོད་གཞས་ལེན་གནང་རྒྱུ་ཙམ་མ་ཡིན་པར་ཡང་ཅིག་བོད་པའི་རོལ་ཆ་ཁག་ཅིག་ལ་ཡང་སྦྱང་བྱ་འདུག་ད་ལྟའི་ཆ་ལ་ཡ་ཁོ་རང་ཨ་རིའི་མེ་སི་ཅུ་སེ་ཊི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ཚན་རིག་ཐོག་ལ་ཡ་སློབ་སྦྱོང་གནང་བཞིན་པ་རེད་ཤག་ད་ལྟ་ལོ་རིམ་གཉིས་པའི་སློབ་སྦྱོང་གནང་གི་འདུག་ཀུན་གསལ་ལགས་ད་ལྟ་ཡོངས་གྲགས་ལ་ཡ་ད་ཁྱེད་རང་བོད་པའི་གཞས་མ་ཅིག་ངོས་འཛིན་གནང་གི་ཡོད་རེད། ཡང་ཅིག་ཚན་རིག་ལ་ཡ་སློབ་སྦྱོང་གནང་དགོས་འདི་ག་རེ་ཡིན་ན་ལགས། རེད་ད། གཞས་ལ་དེ་ཡག་པོ་རེད། དགའ་བོ་སྐྱིད་པོ་བཟོས་དང་ཨ་ནི་སོ་སོ་ཅིག་ད་གལ་ཆེན་པོ་ཅིག་ལབ་དགོས་ན་གཞས་ནས་ཅིག་བྱས་ཅིག་ལབ་སོང་ན་ཨ་ནི་གོ་བདེ་བ་དང་ཚང་མ་ད་མི་འབོར་ཚང་མ་ཆེ་ཡ་འགྲོ་ད་ཨེ་འདི་ལ་འགྲོ་དུས་ཙམ་པ་ནས་གཞས་ལ་དེ་ཡག་པོ་བཙལ་ད་རེད་ཡ་རེད་ར། ད་དེ་མིན་པ་ད་སློབ་སྦྱོང་ལ་ཅིག་དེ་ད་ང་ཚོ་བོད་མི་ཚོ་ནས་བརྩིས་ན་བོད་རིགས་ཚོ་ནས་བརྩིས་དུས་ཙམ་ན་ང་ཚོ་སློབ་སྦྱོང་འདི་གལ་ཆེན་པོ་ཞིག་ར། ད་མ་འོངས་པ་བོད་ཐོབ་དུས་རོ་ད་དེ་འདྲ་རོ་ཅིག་ལ་ཅིག་བྱུང་སོང་ན་ད་ང་ཚོ་ཕར་འགྲོ་བྱས་སློབ་སྦྱོང་ད་གལ་ཡག་ག་ཡག་ག་ཡག་ཡག་བཟོ་ཡ་ཅིག་ར། དེ་ཡིན་དུས་ཙམ་ན་ད་སོ་སོའི་སློབ་སྦྱོང་འདི་ད་སོ་སོ་དགའ་བ་གང་དགའ་བ་ཡོད་མེད་འོ་འདི་ལྟ་ཡ་ར། ཨ་ནི་ཁོ་རང་དགའ་བ་གཅིག་པུ་མ་རེད། སོ་སོ་གང་གི་ཡག་ག་ཡོད་མེད་ལྟ་ཡ་ར། སྔོན་མ་ང་ཆུང་ཆུང་ཡིན་དུས་ཙམ་པ་ནས་ང་རང་ཨང་རྩིས་དགའ་ཤོས་འགྲོ་ཡིན་བ། ད་ཨང་རྩིས་ཐོག་ནས་ལས་ཀ་འགྲོ་བྱེད་དགོས་བསམ་དེ་ད་སྔོན་མ་ཆུང་ཆུང་ནས། ཨ་ནི་དེ་ནས་ང་རང་ག་རེ་རེད། སྐྱེ་ཁམས་ཀྱི་རིག་པ་དགེ་རྒན་ཅིག་ཡོད་ར། ཡག་པོ་ཞེ་པོ་ཅིག་ར་རེད། དེ་ཚེ་ང་ཨ་རི་ལ་འཛིན་གྲྭ་11ཡིན། 11། 11ལ་དུས་ཙམ་པ་སྐྱེ་ཁམས་ཀྱི་རིག་པ་དགེ་རྒན་ཅིག་དཔེ་ཡག་པོ་རག་སོང་། དེ་ཡིན་དུས་ཙམ་པ་ནས་ད་དགེ་རྒན་ཡག་པོ་ཡོད་དུས་ཙམ་པ་ནས་ནི་སྦྱངས་སོང་ན་ཅིག་དབྱིངས་བདེ་བོ་དེ་འདྲ་སླེབས་དུས་ཙམ་པ་ནས་ཨ་ནི་གཞི་ནས་དེ་བྱས་ཏེ་ཨ་ནི་དེ་འདྲ་བྱས་ནས་ང་ཀོ་ལེཇ་གི་མེ་ཇར་བྱེད་དུས་ཙམ་བ་ཡོ་ལོ་ཇི་དང་ཨ་ནི་ཚན་རིག་སྐོར་ལ་རང་དེ་འདྲ་བྱེད་ཀྱི་ཡོད་པ། ལགས་སེ། མ་འོངས་པ་དམིགས་ཡུལ་ཡང་སྐྱེ་ཁམས་རིག་པའི་དགེ་རྒན་བྱེད་ཡིན་ན་ལགས། ལགས། དགེ་རྒན་དེ་བྱེད་ཐུབ་ས་མ་རེད། རེད། མ་གཞི་ནས་སྐྱེ་ཁམས་ཀྱི་རིག་པ་ལས་ད་ཡིན་རྒྱུ་ད་ང་དམིགས་ཡུལ་དེ་ཨེམ་ཆི་བྱེད་སྙིང་འདོད་ཀྱི་འདུག་བུ་མོའི་ཨེམ་ཆི། རེད། ཨ་ནི་རེད། ད་ཨེམ་ཆི་རུ་བྱེད་སྙིང་འདོད་འདུག་འདི་མིན་པའི་ཡང་སྐྱེ་ཁམས་ཀྱི་རིག་པ་བྱེད་དུས་ཙམ་པ་ནས་ང་འདི་མིན་པའི་ཨེ་སི་ཊོ་ནོ་མི་སྦྱང་གི་ཡོད། ཨ་ནི་འདི་འདྲའི་རུ་བྱེད་དུས་ཙམ་པ་ད་ཨ་རི་ནང་གོ་སྐབས་མང་པོ་ཡོད་རེད། རེད། ད་མ་གཞི་ནས་མ་འོངས་པ་རྒྱ་གར་ཚུར་སླེབས་བྱས་ནས་ཨེམ་ཆི་བྱེད་ཡག་ཅིག་དམིགས་ཡུལ་འགྲོ་ཡོད་པ། འདི་མིན་ན་རི་སར་ཆི་འགྲོ་བྱེད་བྱས་འདི་རོ་དེ་ར། ལགས་སོ། ང་ཚོས་བལྟས་དུས་ག་ལ་ཡ། ཀུན་གསལ་ལགས་ད་ལོ་9ཡས་མས་སྐབས་ནས་ད་ཆུང་དུས་སྐབས་ལ་ཡ་བོད་གཞས་ལེན་གནང་བའི་གི་བརྙན་པར་དེ་འདྲ་མཐོང་ཡ་འདུག་བོད་གཞས་ལ་ཡ་ཅིག་གི་དབྱིངས་སྔ་པོ་དེ་འདྲ་ག་འདྲ་སེ་སླེབས་ན། ད་དབྱིངས་བོད་གཞུང་སློབ་གྲྭ་ཡིན་གྱི་རེད། འདི་འདྲ་རང་ཡིན་བསམ་གི། གང་ཞིག་ད་ང་ལྷོ་ཕྱོགས་ལ་སྐྱེས་ཡོད་ར། ཨ་ནི་ལྷོ་ཕྱོགས་ལ་འཛིན་གྲྭ་གསུམ་པ། རྒྱ་གར་ལྷོ་ཕྱོགས་གསུང་གི་ཡོད་རེད་བ་ལགས། རེད། བེ་ལ་ཀུ་པི། རེད། བེ་ལ་ཀུ་པི། ལགས་སོ་ལགས་སོ། རེད། འཛིན་གྲྭ་གསུམ་པ་བར་དུ་ཕ་གི་ལ་འགྲོ་ཡིན་པ། ཨ་ནི་ཕ་གི་ལ་ང་ཚོ་འགྲན་བསྡུར་དང་དེ་འདྲ་བྱས་ལ་དཔེ་དགའ་བོ་ཡོད་རེད་ད། ལགས་སོ། དེ་ཡིན་དུས་ཙམ་པ་ནས་ཨ་ནི་ང་ཚོ་ཚང་མ་གཞས་བཏང་གཞས་འཁྲབ་དེ་འདྲ་དགེ་རྒན་ང་ཚོ་གཞས་དགེ་རྒན་དེ་འདྲ་ཡོད་ར། དེ་འདྲ་གིས་བསླབ་བྱེད་ཀྱི་རེད། ང་ཚོ་ཁ་ས་ཨ་ནི་ཊྲག་གི་རྒྱབ་ལོགས་ལ་འགྲོ། དགོང་དག་མཚན་ལ་འགྲོ་ཞིག་རེད། ཕྲུ་གུ་ལོ་5ཟིན་དུས་ཙམ་པ་ནས་རྒྱབ་ལོགས་ལ་འདྲེན་བྱས་ཚང་མ་ཡ་བུ་ལ་འགྲོ་བྱས། ཨ་ནི་ང་ཚོ་ཁོ་ཁ་ས་འགྲོ་ཡི་ར། གོ་ལ་ཐ་ལ་ད་དེ་འདྲའི་སློབ་གྲྭ་གཞན་པ་ཁོ་ཁ་ས་སྐོར་ར་རྒྱག་བྱས། ཨ་ནི་ང་ཚོ་གཞས་བཏང་གཞས་འཁྲབ། ཨ་ནི་དེ་ཡིན་དུས་ཙམ་དེ་ཚང་མ་བོད་གཞས་དང་འོ་འདི་རེད། འདི་འདྲ་ཡིན་དུས་ཙམ་པ་ཆུང་ཆུང་ནས་ཅིག་དབྱིངས་འདྲ་བོ་ཨེ་འདྲ་འདྲ་བོ་ཆགས་སོང་། སློབ་གྲྭ་རང་ནས་བྱས་བྱས་ཨ་ནི་རོགས་པ་མཉམ་དུ་བྱས་བྱས་སྐྱིད་པོ་འདུག་ཨ་འདྲ་དུས། ཀུན་གསལ་ལགས་ནས་ད་ལྟ་བར་ལ་ཡ་ད་ཅིག་ལྷ་སའི་མཚན་མོའི་ཡུལ་ལྗོངས་རེད། ཨ་ནི་ཅིག་དེ་བཞིན་གྱི་མིག་ཆུ་རང་དབང་མེད་པར་ཤོར་ལ་སོགས་པའི་གླུ་གཞས་ཁག་ཅིག་ལེན་གནང་འདུག་ལྷག་པར་དུ་ད་2012་ལོ་དགོངས་དག་སྔ་ལོ་རེད་པ། ད་ཡང་རེད། 2012་ཀྱི་ཕྱི་ཟླ་3་པའི་ནང་ལ་ཡ་ཁྱེད་རང་གིས་ང་ཡི་ཕ་ཡུལ་དང་ང་ཡི་མི་རིགས་ལབ་ནས་གླུ་གཞས་ཤིག་བླངས་གནང་ཤག་དེ་འདི་ད་རང་ལུས་མེར་སྲེག་དང་འབྲེལ་བའི་ད་བོད་མི་བློས་གཏོང་བའི་སྐོར་ལ་ཡ་ཆགས་ཀྱི་འདུག་དེའི་ནང་དོན་དེ་ཁྱེད་རང་ག་འདྲས་བདམས་གནང་བ་རེད་ཞུ་དགོས་རེད་པས། ད་ཅིག་ནང་དོན་ཁྱེད་རང་ག་འདྲས་རྙེད་སོང་། རེད། ད་བོད་ལ་ད་ལྟ་ད་སྐད་ཆ་དཀའ་ངལ་ཆེ་ཤོས་དེ་རང་ལུས་མེར་སྲེག་དེ་རེད་པ། འདི་ཡིན་དུས་ཙམ་པ་ནས་ཨ་ནི་དུས་དུས་བར་ད་ཕྱི་ཟླ་3་པའི་ཏ་རིག་10་ཚོ་དེ་འདྲ་འཁོར་དུས་ཙམ་པ་ནས་ང་ཚོ་ཕ་གི་ལ་ག་རེ་UN་སྒོ་འགྲམ་ལ་ང་ཚོ་དེ་བྱས་རེད། ཁ་སང་པྲོ་ཊེསི་དེ་འདྲ་བྱས་བྱས་ར། ཨ་ནི་དེ་ཡིན་དུས་ཙམ་པ་ད་ཚང་མ་སེམས་ཤུགས་ཕར་བསྡད་དུས་ཙམ་པ་ནས་ཨ་ནི་ད་དེ་སྐད་ཆ་དེ་དེ་ག་རེ། ད་ཨ་ནི་མང་པོ་བྱུང་དུས་ཙམ་པ་སྐད་ཆ་དེ་ད་ལྟ་ཚོར་བ་དེ་ཚང་མ་དཔེ་རྣོ་པོ་བྱས། རེད། རྣོ་པོ་བྱས། འོ་འདི་འདྲ་ཡིན་དུས་ཙམ་པ་ནས་ཨ་ནི་སོ་སོ་ག་ཅིག་ནས་ཨ་ནི་གཞས་དེ་གཅིག་གོ་སོང་། ངས་བོད་ནས་ཅིག་གཞས་མ་ཅིག་གཞས་བཏང་རྒྱུ་དེ་རེད། ཨ་ནི་མོ་སྔོན་མ་བྱེད་དུས་ཙམ་པ་ཡེ་ཤུ་གི་ག་རེ་ཨར་ཐི་ཀུ་ཨེག་ལ་བྱེད་རྒྱུ་དེ་རེད། དེ་བྱས་ཏེ་མོ་ཡི་གཞས་དེ་བཟོ་རྒྱུ་རེད། ད་ང་དེ་གཞས་དེ་ཉན་དུས་ཙམ་པ་ནས་ང་རང་ཨ་འདི་འདྲ་བོ་ཅིག་ཚོར་བ་དེ་འདྲ་རོ་སླེབས་རྒྱུ་ཅིག་གི་གཞས་ཉན་དུས་ཙམ་པ་ནས་ཨ་ནི་ང་རང་འོ་འདི་གཞས་དེ་ཨ་ནི་སྦྱངས། ཨ་ནི་དེ་ནས་སོ་སོ་ཅིག་ད་བཟོ་བྱ་སོ་སོ་གསར་པ་བཟོ་ཡ་ཅིག་རང་གཅིག་པ་ད་བཏང་ཡ་མ་ར། ད་སོ་སོ་གསར་པ་བཟོ་ཡ་ཨ་ནི་ཨེ་འདྲས་བྱས་ནས་བསམ་བློ་འོ་འདི་རང་བལྟས་བྱས་ཨ་ནི་འདི་རོ་བྱས་ཡིན་པ་རེད། ལགས་སོ་ལགས་སོ། ཀུན་གསལ་ལགས་ཀྱིས་ད་ལྟ་ཨ་རི་ལ་བཞུགས་པའི་སྐབས་ལ་ཡ་གསུམ་བཅུའི་དུས་དྲན་སྐབས་ལ་ཡ་ད་རང་ལུས་མེར་སྲེག་སྐོར་དང་འབྲེལ་བའི་གི་ཚོར་བ་རྣོ་བའི་ཅིག་བཀའ་མོལ་ཅིག་གསུངས་གནང་སོང་། དེ་ནས་འཕྲོས་བྱས་ང་འདི་བཀའ་འདྲི་ཞུ་གི་ཡིན། ཨ་རི་ནང་ལ་ཡ་གཞོན་སྐྱེས་ཚོ་རེད། དེ་བཞིན་གྱི་ད་ཅིག་བཙན་བྱོལ་ནང་ལ་ཡོད་པའི་གཞོན་སྐྱེས་ཚོས་བོད་གཞས་ཐོག་ལ་ཡ་དོ་སྣང་གནང་ཕྱོགས་དེ་དོ་སྣང་རེད། ད་དབྱིངས་ཞུགས་ཡས་ལབ་དགོས་རེད་པས། ད་ཅིག་འདི་འདྲས་གཟིགས་ཚུལ་ག་འདྲ་བྱུང་ཡོད་ན། རེད་རེད། ད་ང་ཀོ་ལེཇ་འགྲོ་བྱས་བྱས་ནས་ད་བོད་པ་རོགས་པ་དེ་འདྲ་མང་པོ་ད་ཐུག་ཐུབ་ཡ་འགྲོ་གོ་སྐབས་རག་མི་འདུག་མ་གཞི་ནས་ཁོང་ཚོ་ལོ་ཆུང་ངུ་བར་དུ་ལ་ད་མང་ཆེ་ཕལ་སྐད་གཞས་འདྲ་བོ་ཅིག་ཡོད་ར། ད་བོད་ནས་མེད་པ་བྱས་ཕྱི་ལོགས་ནས་གཞས་འདྲ་བོ་བཏང་གི་འདུག་དེ་འདྲ་འདྲ་བོ་དཔེ་མང་པོ་བྱུང་འདུག་ཨ་ནི་མ་གཞི་ནས་ད་ངའི་ལོ་ཚད་དང་ང་ལས་ཏོག་ཙམ་ཆེ་ད་དེ་ཚོ་ནི་ང་ཚོ་ཁོང་ཚོ་ཚེ་དབང་ལྷ་མོ་དང་ཤེར་བསྟན་དང་དེ་འདྲ་ལ་དཔེ་དགའ་བོ་འདུག་ང་སྔོན་མ་Garrison Institute་ལ་འགྲོ་ཡིན། ནང་ཆོས་ཀྱི་རི་ཊི་རིཊ་མཚམས་གསུམ་རེད། ཉི་མ་གསུམ་ལ་འགྲོ་ཡིན། འདི་ཡིན་དུས་ཙམ་པ་ནས་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ནས་ཨ་རི་ནས་ག་ག་ས་ནས་སླེབས་ཀྱི་ཕྲུ་གུ་དེ་འདྲ་ཡོད་ར། སློབ་ཕྲུག་བོད་པའི་སློབ་ཕྲུག་ཡུ་ནི་ཝར་སི་ཊི་འགྲོ་མཁན་བོད་པའི་སློབ་ཕྲུག་དེ་ཚང་མ་ང་ཚོ་ཕ་གིར་འཛོམས་བྱས་ནང་ཆོས་སྐོར་སྐད་ཆ་བཤད། ནང་ཆོས་སྐོར་འདི་ད་བགྲོ་གླེང་འདྲ་བྱས་མང་པོ་བྱས་ཡོད་ར། འདི་ཡིན་དུས་ཙམ་པ་ནས་ནི་ང་ཚོ་ད་དགོང་དག་བསྡད་དུས་ཙམ་པ་ནས་ནི་སྐད་ཆ་མང་ཤོས་དེ་ཚོ་སླེབས་དུས་ཙམ་པ་ནས་ད་ནི་གཞས་བཏང་ད་སྔོན་མ་འདྲ་བོ་ཨན་ཏག་ཤི་རི་དང་འདི་འདྲ་འདྲ་བོ་རྩེད་བྱས་ར། དེ་དུས་ཙམ་པ་ནས་བོད་གཞས་ཁོང་ཚོ་མང་ཆེ་ཚང་མ་ད་བོད་གཞས་དངོས་གནས་འདྲ་བོ་ཞིག་ཡོད་ར། ད་བོད་ནས་རང་ནས་སླེབས་རྒྱུ་ད་ཚིག་ངན་པ་དང་དེ་ཚོ་བོད་གཞས་ཁོང་ཚོ་ཨེ་འདྲ་དགའ་བྱེད་ཀྱི་འདུག་ལགས་སོ། ཀུན་གསལ་ལགས་སྒེར་ངོས་ནས་ད་ཅིག་གི་སྲོལ་རྒྱུན་གྱི་གཞས་རིགས་དགའ་ཡོད་ན་ཡང་དེང་དུས་ཀྱི་གླུ་གཞས་རིགས་དགའ་ཡོད་ན། ང་མང་ཆེ་སྲོལ་རྒྱུན་ད་བོད་གཞས་བརྩིས་ན་བརྩིས་ན་ག་རེ་སྲོལ་རྒྱུན་རང་ནས་མང་དགའ་ཡོད། ནང་མ་སྟོད་གཞས་དང་ཨ་ནི་སྔོན་མ་ད་གཞས་བོད་གཞས་ལ་འཁྲབ་ཡ་དེ་འདྲའི་མཉམ་དུ་སྔོན་མ་སྔོན་མ་ཡ་ཅིག་གཞས་དེ་ཚོ་ཡོད་ར། དེ་འདྲས་ང་དཔེ་དགའ་བྱེད་ཀྱི་ཡོད། དེ་མ་གཞི་རེད། ཊེ་ཌི་ཤ་ནལ་མང་ཆེ། ཀུན་གསལ་ལགས་སྔོན་མ་2011་ལོ་ལ་ཡ་ཁྱེད་རང་གིས་ནང་མ་སྟོད་གཞས་སྐད་འགོག་ཅིག་བཏོན་གནང་འདུག་བ་ལ། ལགས་རེད། དེ་ནས་ནི་ང་དེ་བཀའ་འདྲི་ཞུ་གི་ཡིན། ཀུན་གསལ་ལགས་ད་ལོ་9་སྐབས་ལ་ཡ་སྦེ་ལ་ཀུ་པི་གཞིས་ཆགས་ནས་ནིའུ་ཡོག་ལ་ད་ཅིག་ཨ་མའི་ས་ལ་ཕེབས་འདུག་དེ་ནས་ནི་ཕར་ལ་ཡ་སློབ་སྦྱོང་གནང་བྱས། དམིགས་བསལ་ཀུན་གསལ་ལགས་ད་ལྟ་དབྱིན་ཇི་རེད། ཧྥ་རན་ཆི་རེད། ཨི་ཊ་ལི་རེད། འཇར་མ་ནི་སྐད་ཡིག་ཐོག་ལ་ཡ་ད་ཅིག་སྐད་ཡིག་ཞུ་དགོས་རེད། ད་འཇར་མ་ནི་གི་ད་ག་འདྲ་གཞས་བཏང་སྟངས་སྐོར་ལ་ཡ་སློབ་སྦྱོང་གནང་འདུག་ཁོང་ཚོའི་གཞས་བཏང་སྟངས་སྐད་ཡིག་དེ་གའི་ཐོག་ལ་ཡ་ཅིག་ཡོད་པའི་གཞས་བཏང་སྟངས་དེ་གའི་དེ་དང་བོད་གཞས་ཐོག་ལ་ཡ་ཅིག་མ་འདྲ་བ་ག་རེ་གཟིགས་སོང་། ད་མ་འདྲ་བ་ད་ཡོད་རེད། ད་དང་པོ་ནས་བརྩིས་ན་ད་སྐད་དེ་ག་ནས་སླེབས་ཀྱི་ཡོད་མེད་འོ་འདི་མ་འདྲ་འདྲ་བོ་ཅིག་ར། བོད་གཞས་མང་ཆེ་ད་ང་ཚོ་རེད། བོད་གཞས་མང་ཆེ་ཚང་མ་ང་ཚོ་ག་ལ་རེད། ཝོ་ཡིས་དེ་ཆེསི་ཝོ་ཡིས་ལབ་རེད། ད་ཨིན་ཇི་ནས་བྲང་ཁོག་ནས་ཝོ་ཡིས་ལབ་རེད། ཨ་ནི་འོ་འདི་བཏང་གི་ར། ཨ་ནི་ཆེསི་ཝོ་ཡིས། And then ཨིན་ཇི་ནང་ཨ་ནི་ཀི་ལ་སི་ཀལ་དང་དེ་ཚོ་བཏང་དུས་ཙམ་པ་ནས་ང་ཚོས་ཅིག་ཧེཌ་ཝོ་ཡིས་ལབ་ཡ་ཅིག་ཡོད་རེད། མགོ་ནས་བཏང་ཡ་ཅིག་ཡོད་རེད། ཨིན་ཇི་ནང་ལ་ཡིན་ན་ར། ཨིན་ཇི་ནང་སྲོལ་རྒྱུན་ལོག་ར་ལ། རེད་རེད་རེད། ད་ཨིན་ཇི་ལ་ནས་ད་ཨིན་ཇི་ཡང་ཁ་ཁ་གཞས་དེ་འདྲ་ཡོད་ར། པོབ་དང་དེ་འདྲ་ད་ཁ་ཁ་རེད། མ་གཞི་ཀི་ལ་སི་ཀལ་བརྩིས་སོང་ན་ཨིན་ཇི་ཨི་ཊ་ལི་ཡན་ཇར་མ་ནི་ག་ཡིན་ནས་ཅིག་ German classical བརྩིས་སོང་ན་ནི་ཁོང་ཚོ་head voice མང་ཤོས་ཡུས་བྱེད་ར། classical ལ། ད་བཏང་སོ་བཏང་ལོ་དེ་དཔེ་ལས་ཀ་ཡོད་རེད། ད་ཁག་ཁག་བྱས་ཨ་ནི་དཀའ་ལས་ཁག་པོ་ཡོད་རེད། ཨ་ནི་མ་གཞི་ནས་ད་གཞས་དབུགས་བཏང་སྟངས་དང་དེ་ཚོ་ཚང་མ་དང་འདྲ་འདྲ་རེད། ད་གཞས་དེ་ཚོ་ར་འདྲ་འདྲ་རེད་རེད། ཨ་ནི་དེ་ཡིན་དུས་ཙམ་པ་ང་ཕ་གིའི་ཧའི་སི་ཀུལ་ལ་ལོ་བཞི་འཛིན་གྲྭ་དགུ་པ་ནས་12པ་དང་ད་དབྱིན་ཇི་སློབ་གྲྭ་ཕ་གི་ལ་འགྲོ་ར། ད་གཞས་བཏང་ས་ཨརཊ་སི་ཀུལ་འགྲོ་བྱོས་རེད། འོན་ཏེ་འགྲོ་དུས་ཙམ་པ་ནས་ནི་ང་དེ་ནས་ཕྱིན་ནས་བོད་གཞས་ལས་ཡག་རུ་འགྲོ་སོང་། དེ་ནས་ང་ཚོའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡང་ཀུན་གསལ་ལགས་ཁྱེད་རང་སྐུ་སྒེར་ངོས་ནས་ད་ཁྱེད་རང་གི་གཞས་གསན་གནང་མཁན་མི་རབས་རྒན་གཞོན་བར་གསུམ་མང་པོ་ཞིག་འདུག་ཁོ་རང་ཚོ་ལ་ཡང་དམིགས་བསལ་གྱིས་ང་ཚོ་རླུང་འཕྲིན་ཁང་བརྒྱུད་ཅིག་བརྡ་ལན་དེ་འདྲ་གང་ཡོད་ན་ལགས། ད་ངའི་གཙོ་བོ་དེ་བོད་གཞས་བཏང་ཡག་ལ་ང་ཞེ་པོ་དགའ་བོ་ཡོད། ཨ་ནི་འོན་ཏེ་ཨ་ནི་རང་ཚོའི་སཔོ་ཊི་རོགས་བྱེད་བྱས་རོགས་པ་རོགས་བྱེད་བྱས་འོན་ཏེ་ལ་ཐུགས་རྗེ་ཆེ་ལབ། ད་ཉན་པ་དེ་ལ་རོགས་པ་ལ་ཡོད་ར། དེ་ཡིན་དུས་ཙམ་པ་ཐུགས་རྗེ་ཆེ་ལབ། ཨ་ནི་དེ་མིན་པའི་ད་མ་གཞི་ནས་གཞན་པ་གཙོ་བོ་རྒྱུ་མཚན་ཁ་ཅིག་བྱེད་ཡ་དེ་ཁ་སང་ད་བོད་རིག་གཞུང་དང་དེ་ཚོ་ཚང་མ་ཡག་པོ་ཞིག་ཏག་ཏག་འགྲོ། ཨ་ནི་རྗེས་མ་བོད་མ་འོངས་པ་ཐོབ་སོང་ན་ནི་རིག་གཞུང་དེ་ཚོ་ཚང་མ་ཏག་ཏག་ཡོད་པ་བྱས་འོན་ཏེ་དམིགས་ཡུལ་ཡོད་དུས་ཙམ་པ་ནས་ཨ་ནི་ཚང་མ་ལོ་ཁ་ར། གཞས་ཉན་པ་དེར་ཐུགས་རྗེ་ཆེ། འདི་མིན་པའི་སོ་སོའི་ཕྲུ་གུ་ལ་ཡིན་ནའི་རེད། ད་སུ་ཡིན་ནའི་ལ་རེད། དེ་ཚོ་གཞས་བསླབ་ཡ་ད་འོན་ཏེ་སྐད་ཡོད་ནའི་སྐད་མེད་ནའི་ད་བསླབ་ཡ་ད་དེ་འདྲའི་རིག་གཞུང་ཅིག་ཨེ་འདྲ་ཕྱིན་འགྲོ་ཡ་བྱེད་དོ་འོན་ཏེ་ལ་བྱེད་རོགས་བྱེད་ལ་འོན་ཐུགས་རྗེ་ཆེ། མཚམས་འདི་ནས་ང་ཚོའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡ་བསྟན་འཛིན་ཀུན་གསལ་ལགས་ནས་ནང་མ་སྟོད་གཞས་ཅིག་མང་ཚོགས་ལ་ཡ་གཟིགས་འབུལ་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ནོར་བཟང་ཡིན། རྗེས་མའི་ལེ་ཚན་ནང་དུ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཡ་ལ་ནི་རབ་གསལ་ལ་ནི་ཨབ་ཏུ་ར་མ། ཡ་ལ་ནི་བུམ་པ་ལ་ནི་ནང་གི་ཨ་ལ་ནི་བུམ་ཚེ། ཡ་ལ་ནི་རབ་གསལ་ལ་ནི་ཨབ་ཏུ་ར་མ། ཡ།